གོང་ས་མཆོག་གིས་རྒྱ་གར་ནང་སྨན་རྫས་ངན་འགོག་འགོག་ཐབས་ཆེད་བཀའ་སློབ་སྩལ་འདུག། རྒྱ་ནག་གཞུང་གིས་བོད་མི་ཚོའི་སྤྱི་སྤྱོད་ལག་ཁྱེར་ཕྱིར་བསྡུ་བྱས་པའི་གི་རྐྱེན་གྱིས་བོད་མི་ཚོང་པ་ཁག་ཅིག་ལ་དཀའ་ངལ། བོད་ཀྱི་སྐད་ཡིག་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཡང་བསྐྱར་ཞུ་གཏུག་ལ་རྒྱ་ནག་གཞུང་གིས་ཁས་ལེན་བྱས་མེད་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། བོད་ཟླ་7པ་གི་ཚེས་14དང་། ཕྱི་ལོ་2018ལོའི་ཕྱི་ཟླ་8པ་གི་ཚེས་25། གཟའ་སྤེན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་གི་ཉེན་རྟོག་པ་ཡི་གཙོ་འཛིན་སན་ཏུ་ཤི་ལགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཚེས་22ཉིན་བཞུགས་སྒར་རྡ་རམ་ས་ལ་ཡི་ཕོ་བྲང་ནང་སྨན་རྫས་ངན་འགོག་འགོག་ཐབས་ཀྱི་ཆེད་བཀའ་སློབ་སྩལ་འདུག། དེ་ཡང་༸གོང་ས་མཆོག་གིས་རྒྱ་གར་གྱིས་རང་ཉིད་སོ་སོའི་རིག་གཞུང་རྙིང་པ་རྩ་ཆེ་ཁག་བདག་གཅེས་སྲུང་སྐྱོབ་བྱ་རྒྱུ་ལ་འཐུས་ཤོར་ཕྱིན་པའི་གི་རྐྱེན་གྱིས། རྒྱ་གར་གྱི་གཞོན་སྐྱེས་ཚོ་ལ་ནང་གི་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་ཀྱི་གོ་རྟོགས་སྦྱོང་བརྡར་མེད་པ་ལ་བརྟེན་ནས་སྨྱོ་རྫས་རིགས་ལ་ལམ་ཤོར་འགྲོ་གི་ཡོད་ཅེས་གསུངས་འདུག། དེ་བཞིན་སློབ་གྲྭའི་ནང་ལ་དགེ་རྒན་རྣམས་ཀྱིས་ཆོས་ཕྱོགས་ཀྱི་ཐོག་ནས་མ་ཡིན་པར་རྒྱུ་མཚན་ལྡན་པའི་གི་སློབ་གསོ་རྒྱག་དགོས་པ་གལ་ཆེ་ཡིན་པ་སོགས་བཀའ་སློབ་སྩལ་གནང་ཡོད་པ་རེད། དེའི་སྐོར་ཞིབ་ཕྲ་གནས་ཚུལ་ཞིག་བཞུགས་སྒར་ནས་ང་ཚོའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གཏོང་བ་ཞིག་ལ་གཟིགས་རོགས་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་གི་ཉེན་རྟོག་པའི་གཙོ་འཛིན་Superintendent of Police སྐུ་ཞབས་སན་ཏོཤ་པ་ཏི་ཡལ་མཆོག་གིས་མངའ་སྡེའི་ནང་གི་གཞོན་སྐྱེས་ཚོར་སྨྱོ་རྫས་ངན་གོམས་འགོག་ཐབས་སྐོར་བཀའ་སློབ་ཡོང་བའི་གསོལ་འདེབས་ཞུ་དོན་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་22ཉིན་བཞུགས་སྒར་ཕོ་བྲང་ནང་དུ་བཀའ་སློབ་སྩལ་གནང་མཛད་འདུག། I think even physically, I think harmful and similar some other thing, and including too much alcohol like that. So I think in school, I think teacher should pay some attention about how to bring inner peace. དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་སོ་སོའི་རྩ་ཆེའི་རིག་གཞུང་རྙིང་པ་བདག་ཉར་བྱེད་ཡ་ལ་འཐུས་ཤོར་ཕྱིན་པ་ཞིག་དང་། དེ་ཡི་རྐྱེན་པས་གཞོན་སྐྱེས་ཚོར་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་ཀྱི་གོ་རྟོགས་དང་སྦྱོང་བརྡར་མེད་པའི་རྐྱེན་གྱིས་སྨྱོ་རྫས་རིགས་ལ་ལང་ཤོར་འགྲོ་གི་ཡོད་པ་དང་། དེའི་རིགས་ནི་སེམས་ཁམས་ལ་གནོད་འཚེ་ཆེ་བ་ཙམ་དུ་མ་ཟད། གཟུགས་པོར་གནོད་ཚབས་ཆེན་པོ་ཡོད་སྟབས། སློབ་གྲྭའི་ནང་དགེ་རྒན་ཚོས་ནང་སེམས་ཁམས་སྐོར་ཆོས་ཕྱོགས་ནས་མ་ཡིན་པར་རྒྱུ་མཚན་ལྡན་པའི་སློབ་གསོ་བརྒྱབ་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་མཛད་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སྩལ་དོན་ལ། India's own over 3000 years tradition there. Now only question of revival these things, not taking from outside. In the West, yes, from outside. India, your own sort of tradition. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཆ་འཛམ་གླིང་འདིའི་ནང་སེམས་ཁམས་ཀྱི་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐབས་འདིར། ངའི་ངོས་ནས་རྒྱ་གར་ནང་གི་སེམས་ཁམས་རིག་པའི་སྐོར་གྱི་རིག་གཞུང་རྩ་ཆེ་དེ་ཚོ་སླར་གསོའི་ཆེད་དུ་ཤུགས་སྣོན་རྒྱབ་ཀྱི་ཡོད། རྒྱ་གར་གྱི་ཕྱི་ནས་སྦྱང་དགོས་པའི་གནས་སྟངས་ཡོད་པ་མ་རེད། སོ་སོ་རང་གི་ལོ་3000བརྒལ་བའི་རིག་གཞུང་དེ་ཡོད་པ་རེད། ཡིན་ནའང་དེ་སླར་གསོ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་མཛད་འདུག། I did not find anybody more suitable than His Holiness for this message, for exhorting the young generation not to indulge into the drug addiction or any kind of intoxicants. རྒྱ་གར་ནང་གཞོན་སྐྱེས་མང་པོ་ཞིག་སྨྱོ་རྫས་རིགས་ལ་ལང་ཤོར་གྱིས་དཀའ་ངལ་ལ་གདོང་ལེན་ཆེད་གཞུང་ནས་གོ་རྟོགས་ཀྱི་ལས་འགུལ་སྣ་ཚོགས་བརྒྱུད་ཤུགས་སྣོན་རྒྱག་གི་ཡོད་པ་བཞིན། སྤྱི་ཚོགས་ནང་ཆེ་མཐོང་ཡོད་པའི་མི་སྣས་གསུངས་ན་ཉན་འཇོག་བྱེད་མཁན་ཡོད་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ལྷག་པ་མཐོང་གི་མི་འདུག་པས་གསོལ་འདེབས་ཞུས་པ་ཡིན་ཞེས་གསུངས་གནང་བྱུང་། ཡང་ཁོང་གིས། Not only liking it, they are having positive comments upon it also, and they are sharing it also. He's a, means, I cannot say, means, man, rather he's a, you know, institution in himself. He's a man of, you know, very high esteem and held in very high esteem by the people. So definitely people, they are positively responding to his, you know, message. དེ་ཡང་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ངའི་ངོ་དེབ་ནང་བཞག་སྐབས་མི་མང་པོས་དགའ་རྟགས་བརྒྱབ་པ་དང་མཆན་བཀོད་པ་སོགས་མང་ཚོགས་ནས་དོ་སྣང་ཆེན་པོ་དང་སེམས་ལ་ཟུག་པོ་བྱུང་བའི་རྟགས་མཚན་འདུག། དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་གུས་བཀུར་ཤིན་ཏུ་ཆེན་པོ་ཡོད་པའི་དབུ་ཁྲིད་ཞིག་ཡིན་པར་བརྟེན་ནས་བྱུང་བ་ཞིག་ཡིན་ཅིང་། ༸གོང་ས་མཆོག་ནས་ལམ་སྟོན་བཀའ་སློབ་གནང་རྒྱུའི་ཞལ་བཞེས་གནང་བར་བཀའ་དྲིན་ཆེ་ཞུ་ཡས་ཡིན་ཅེས་གསུངས་གནང་བྱུང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་རྒྱ་ནག་གཞུང་གིས་བོད་མི་ཚོའི་སྤྱི་སྤྱོད་ལག་ཁྱེར་ཕྱིར་བསྡུ་བྱས་པའི་རྐྱེན་གྱིས་བོད་མི་ཚོང་པ་ཁག་ཅིག་ལ་དམིགས་བསལ་དཀའ་ངལ་འཕྲད་བཞིན་ཡོད་འདུག་དེ་ཡང་རྒྱ་ནག་གཞུང་གིས་སི་ཁྲོན་ཞིང་ཆེན་གྱི་རྔ་པ་ཁུལ་དང་། དཀར་མཛེས་ཁུལ་གྱི་བོད་མིའི་སྤྱི་སྤྱོད་ལག་ཁྱེར་རྣམས་ཕྱིར་བསྡུ་བྱས་པ་དང་བྱེད་བཞིན་ཡིན་པ་བོད་ནས་འདི་གའི་རླུང་འཕྲིན་ཁང་དུ་གནས་ཚུལ་མཁོ་སྤྲོད་བྱུང་ཡོད། གནས་ཚུལ་མཁོ་སྤྲོད་པས་བརྗོད་པར་གཞིགས་ན། ཉེ་ཆར་རྔ་པ་ཁུལ་གྱི་ས་ཆ་ཁ་ཤས་ནང་ལ་ཡང་བསྐྱར་བརྡ་ཐོ་ཞིག་བཏང་འདུག་པ་དེའི་ནང་ལ་སྤྱི་སྤྱོད་ལག་ཁྱེར་ཡོད་མཁན་གྱི་མིང་ཐོ་བཀོད་ནས་གལ་སྲིད་ཕྱི་ཟླ་9་པ་གི་ཚེས་1་ཡི་སྔོན་སྤྱི་སྤྱོད་ལག་ཁྱེར་གཞུང་ལ་རྩིས་སྤྲོད་བྱེད་དགོས་པའི་གི་གསལ་བསྒྲགས་སྤེལ་འདུག་པ་དང་། དེ་བཞིན་རྔ་པ་ཁུལ་ནས་ཡིན་པའི་གི་ཚོང་པ་ཞིག་གིས་ཁོང་གི་སྤྱི་སྤྱོད་ལག་ཁྱེར་དེ་ད་ལོ་ནས་ལོ་འགོ་ལ་རྩིས་སྤྲོད་བྱས་པ་དང་། དེ་དུས་ཕྱི་ཟླ་3་པ་ཡི་རྗེས་ཕྱིར་སློག་བྱ་རྒྱུ་ཡིན་ཞེས་བཤད་ཡོད་ཀྱང་། ད་ལྟ་ཕྱི་ཟླ་12་པའི་ནང་ལ་མ་གཏོགས་ཕྱིར་སློག་བྱ་རྒྱུ་མིན་པ་བརྗོད་འདུག་དེ་བཞིན་ཡང་ཁོང་གིས་གོང་བརྗོད་རྔ་པ་ཁུལ་གྱི་སྤྱི་སྤྱོད་ལག་ཁྱེར་ཕྱིར་བསྡུ་ཡི་བརྡ་ཐོ་བཏང་སྟེ་སྤྱི་བདེ་མི་སྣ་ནས་གལ་སྲིད་སྤྱི་སྤྱོད་ལག་ཁྱེར་རྩིས་སྤྲོད་མ་བྱས་ན། ཁྱིམ་ཐོ་མེད་པ་བཟོ་རྒྱུ་མ་ཟད་མིང་ཐོ་ནག་པོ་ཡི་ནང་ལ་འཇུག་རྒྱུ་ཡི་ཉེན་བརྡ་གཏོང་གི་ཡོད་ཅེས་བོད་མི་མིང་བརྗོད་འདོད་མེད་པ་དེ་ཡིས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། ཡང་ཁོང་ལ་རྒྱ་རིགས་ཚོང་པ་གྲོགས་པོ་མང་པོ་ཡོད་ལ། དེ་ཚོ་ལ་སྤྱི་སྤྱོད་ལག་ཁྱེར་དེའི་དཀའ་ངལ་གང་ཡང་མི་འདུག་ཅེས་གསུངས་ཤིང་། འདི་ནི་མི་གཅིག་གི་དཀའ་ངལ་མ་ཡིན་པར་དེང་སྐབས་བལ་ཡུལ་ནས་རྒྱ་ནག་ནང་ལ་ཚོང་རྫས་དབོར་འདྲེན་བྱེད་མཁན་དང་། དེ་བཞིན་བལ་ཡུལ་ནང་ལ་ཚོང་ལས་གཉེར་མཁན་བོད་མི་མང་པོ་ཞིག་ལ་དཀའ་ངལ་དེ་འཕྲད་བཞིན་ཡོད་པ་གསུངས་ཡོད་པ་རེད། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་8་པ་གི་ཚེས་22་ཉིན་བཞུགས་སྒར་རྡ་རམ་ས་ལ་ཡི་རྒྱལ་བའི་ཕོ་བྲང་དུ་མངའ་རིས་སྤྱི་འཐུས་ཚོགས་པའི་གི་ཚོགས་མི་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཅིང་། མངའ་རིས་སྤྱི་འཐུས་ཚོགས་པའི་གི་ལས་བསྡོམས་ནང་དབུ་མའི་ལམ་གྱི་ཐབས་ལམ་གྱི་ཐོག་ལ་ཤར་བསྐྱོད་བྱ་རྒྱུ་ཡི་དམ་འབུལ་སྙན་སེང་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དབུ་མའི་ལམ་གྱི་སྲིད་བྱུས་ནི་རྒྱ་ནག་དང་ཐད་ཀར་འབྲེལ་གཏུག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཤིག་ཡིན་པ་དང་། བོད་རྒྱ་མི་རིགས་གཉིས་ཀ་ལ་ཕན་ཐོགས་འབྱུང་ཐུབ་པའི་གི་ཐབས་ལམ་ཞིག་ཡིན་པ་བཀའ་གནང་འདུག་ཞིབ་ཕྲ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བ་ཞིག་ལ་གཟིགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་22་ཉིན་བཞུགས་སྒར་ཕོ་བྲང་ནང་དུ་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་བཅར་བ་རྣམས་ལ་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་ཡིན་ནའང་། དངོས་ཡོད་གནས་སྟངས་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཐབས་ལམ་ཡག་ཤོས་དེ་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་འདི་ཡིན་པའི་སྐོར་ལ་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག་སྔ་མོ་ནས་ང་ཚོ་བོད་པས་རྒྱ་བོད་མཆོད་ཡོན་ཟེར་ཅིག་གི་སྐད་ཆ་བཤད་པ་རེད། ད་དངོས་གནས་རང་ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་དེ་རྒྱ་ནག་གི་ནང་པ་གཙོ་བོར་གྱུར་པའི་རྒྱ་ནག་ནང་ལ་མར་ཕན་ཐོགས་བྱེད་ཡ་ཅིག་རེད་བ། ཨེ་ནི། རྒྱལ་ཁབ་སྤྱི་ཡོངས་ཁོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཁོའི་ནང་ལོགས་ལ་བསྡད་བྱས་ང་ཚོའི་ལུང་པ་འཛུགས་སྐྲུན་བྱེད་ཡ་དེ་གཅིག་དེ་ཚོའི་ཐོག་ལ་ཁོ་ཚོས་འགྲོ་སོང་བཏང་ནས་དཔལ་འབྱོར་གྱི་ཐོག་ལ་རྒྱ་ནག་གཞུང་གིས་རོགས་བྱ་དེ་འདྲ་བྱུང་ན། ཨེ་ནི། ང་ཚོའི་ཆོས་དད་ཅིག་བོད་ཀྱི་རིག་གཞུང་བོད་པའི་སྐད་ཡིག་དེ་བོད་པ་རང་གིས་བདག་པོ་ཡག་པོ་ཞིག་རྒྱབ་ཤེས་སོང་བ། ཨེ་ནི་རྒྱ་ནག་ནང་གི་ནང་པ་ཚོ་ཕར་རོགས་གཏོགས་བྱས་དེ་བྱུང་ན་ང་ཚོ་བོད་ཀྱི་གཉིས་ཕན་སུ་བྱུང་ཤེས་སོང་བ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་འདི་ཐོག་མར་1974་ཙམ་ནས་འགོ་འཛུགས་གནང་བ་ཞིག་ཡིན་པ་དང་། སྲིད་བྱུས་འདི་ནི་ང་ཚོའི་ངོས་ནས་རྒྱ་ནག་མཉམ་དུ་གྲོས་མོལ་བྱེད་ཡས་ཀྱི་གྲ་སྒྲིག་ཆ་ཚང་ཡོད་པ་ཞིག་གི་སྲིད་བྱུས་ཤིག་རེད་ཅེས་བཀའ་སློབ་སྩལ་གནང་མཛད་འདུག་ནེ་རུས་ང་དེ་གསུངས་མྱོང་། ཨ་མི་རི་ཀས་བོད་རང་དབང་གི་དོན་དག་ལ་རྒྱ་ནག་ལ་དམག་རྒྱག་གི་མ་རེད་ད། ཁོང་དེ་འདྲ་བཤད་སོང་། དེ་ལྟར་དེ་ཚོ་གྲས་དེ་དངོས་ཡོད་ཀྱི་ད་གནས་ཚུལ་ཅིག་རེད་པ་ད། བྱས་ཙང་ད་ང་ཚོ་ཡིན་ན་74་ལོ་ལ་ད་ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་ད་ཅིག་ད་དེ་ང་ཚོ་ད་དགོས་པ་མི་འདུག་ད་ང་ཚོ་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་ལ་འབྲེལ་བ་བྱེད་དགོས་ཀྱི་འདུག་བྱས་ནས་ཨེ་ནི་དབུ་མའི་ལམ་ཟེར་དེ་འདུག་གཏན་འཁེལ་བ་རེད། 74་ལོ་ལ། ཤེས་སོང་ང་། དེ་དུས་དབང་རྡོར་ལགས་ཡོད། བཀའ་བློན་དབང་རྡོར་ལགས་ཡོད་རེད། ཨེ་ནི་ཚེ་དབང་རྟ་མགྲིན་ཡོད་རེད། ཨེ་ནི་ཀུན་གླིང་ཡོད་རེད། ཤེས་སོང་ང་། ད་དེ་དུས་ང་ཚོ་གཏན་འབེབས་བྱས་བཞག་པའི་ད་སྲིད་ཇུས་ཁོ། ད་རྒྱ་མིས་ཚུར་ང་ཚོ་ལག་པ་བརྐྱངས་ན་ག་དུས་བརྐྱངས་ནའི་བརྐྱངས་ཆོག་ཆོག་ཅིག་ཤེས་སོང་ང་། ང་ཚོ་ཁ་བྲལ་ཆགས་ཀྱི་ཡོད་མ་རེད། ད་ལྟ་རྒྱ་ནག་ནང་ལ་འགྱུར་བ་ག་ལེ་ག་ལེ་འགྲོ་བསྡད་ཀྱི་ཡོད་བཟོ་ཞིག་འདུག་ཤེས་སོང་ང་། མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཞོན་ཉི་མ་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། ཐེངས་འདིའི་མཇལ་ཁ་འདི་ནི་གཙོ་བོ་མངའ་རིས་སྤྱི་མཐུན་ཚོགས་པ་འདི་བཞིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་1993་ལོར་ཚོགས་པ་སྤྱི་མཚུངས་ངོས་འཛིན་ཐོབ་ནས་ལོ་ངོ་25་འཁོར་བའི་དུས་དྲན་དང་སྟབས་བསྟུན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་སླད་མཇལ་བཅར་ཞུ་བ་ཞིག་ཡིན་ཞེས། གསེར་དངུལ་ཟངས་གསུམ་ལ་སྤྲུལ་པའི་གི་ནི་འོག་དེ་ལ་ནི་ བཞུགས་ཁྲི་ཆེན་པོ་ཅིག་བྱས། ཨ་ནི་བཞུགས་ཁྲི་ཆེན་པོའི་ཟུར་དེ་ཟུར་བཞི་ལ་ཨ་ནི་དཔེ་འདྲ་བྱས་ན་གངས་རིན་པོ་ཆེ་གི་གཡས་གཡོན་ལ་ཨ་ནི་རྨ་བྱ་ཁ་འབབ། རྟ་མཆོག་ཁ་འབབ། ཨ་ནི་སེང་གེ་ཁ་འབབ། གླང་ཆེན་ཁ་འབབ་ཟེར་ནས་ཆུ་བོ་བཞི་དེ་གིས་ཨ་ནི་མཚོན་བྱས་བྱས་ནས་ད་ལྟ་སེམས་ཅན་དུད་འགྲོ་བཞི་གི་མཚན་ཉིད་འདུག་སེ་མར་ཡོད་རེད། དེའི་སྒང་དེ་ད་ལྟ་ཚེ་བུམ་ཅིག་འདུག་སེ་བཟོས་ཡོད་རེད། ཚེ་བུམ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཡག་གི་ཆེད་དུ་ཨ་ནི་ཚེ་བུམ་འདུག་སེ་ང་ཚོས་ཀྱི་ད་ཅིག་རེ་བ་ག་རེ་བསམ་བློ་བཏང་ཡག་དེ་འདུག་སེ་ཡིན། ད་རེས་ཀྱི་མཇལ་བཅར་ཁོངས་སུ་ས་གནས་ཁག་13་གི་ཚོགས་གཙོ་དྲུང་ཆེ་དང་དབུས་རྒྱུན་ལས་11། གཞན་ཡང་སློབ་སྟོན་པ་སོགས་ཁྱོན་མི་གྲངས་32་མཇལ་བཅར་ཞུས་ཡོད་པའི་སྐོར་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཞོན་ཉི་མ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་བོད་ཀྱི་སྐད་ཡིག་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁྲིམས་ཁང་ལ་ཡང་བསྐྱར་ཞུ་གཏུག་གནང་བ་དེ་ལ་རྒྱ་ནག་གཞུང་གིས་ཁས་ལེན་བྱས་མེད་པ་རེད། བོད་ཤར་ཕྱོགས་ཁམས་སྐྱེ་རྒུ་མདོ་ནས་ཡིན་པ་ལོ་ན་33་ལ་ཕེབས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གཞུང་གི་རྩ་ཁྲིམས་ཀྱི་འགན་ལེན་བྱས་པ་ལྟར། བོད་པའི་གི་ཕྲུ་གུ་ཡོངས་ལ་ཤེས་ཡོན་གྱི་གོ་སྐབས་སྤྲོད་དགོས་པ་མ་ཟད། བོད་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་དགོས་སྐོར་རྒྱ་ནག་གཞུང་ལ་འབོད་སྐུལ་གྱི་ཞི་བའི་ལས་འགུལ་སྤེལ་བ་ལ་བརྟེན་ནས། ཕྱི་ལོ་2016་ལོ་ལ་ཁོང་འཛིན་བཟུང་བཀག་ཉར་བྱས་པ་དང་ལོ་གཉིས་ཕྱིན་པའི་གི་རྗེས། འདི་ལོ་ཡི་ཕྱི་ཟླ་5་པའི་གི་ཚེས་22་ཉིན་ཁོང་ལ་ཁ་བྲལ་ངན་སྐུལ་བྱས་པའི་གི་ནག་ཉེས་བཙུགས་ནས་ལོ་5་ཡི་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། དེའི་རྗེས་སུ་ཁོང་དང་ཁོང་གི་ཁྲིམས་རྩོད་པས་ཁྲིམས་ཁང་གི་གོང་མ་ལ་ཞུ་གཏུག་གནང་ཡང་། ཁྲིམས་ཁང་དེས་ཁོང་གི་ཞུ་འབོད་སྙན་ཞུ་ལ་ཁས་ལེན་མ་བྱས་པའི་གི་ཁར། དེ་སྔོན་ཁོང་ལ་ལོ་5་ཡི་རིང་བཙོན་འཇུག་ཁྲིམས་ཐག་བཅད་པ་དེ་ལ་རྒྱབ་སྐྱོར་བྱས་སྐོར། འདི་ཟླའི་ཚེས་13་ཉིན་ཡུལ་ཤུལ་རྫོང་གི་བཀག་ཉར་ཁང་གིས་གསལ་བསྒྲགས་བྱས་ལུགས་ཁོང་གི་ཁྲིམས་རྩོད་པས་གནས་ཚུལ་དེ་སྤེལ་ཡོད་པ་རེད། དེ་བཞིན་ཁྲིམས་ཁང་ནང་ལ་ཞུ་གཏུག་གནང་སྐབས་ཁོང་གི་ནང་མི་གཉེན་འབྲེལ་སུ་གཅིག་ཀྱང་བཏང་མེད་པ་མ་ཟད། ཁོང་རྣམས་ཐུག་འཕྲད་ཀྱང་བྱེད་དུ་བཅུག་མི་འདུག་བོད་དོན་རྒྱབ་སྐྱོར་བ་ཚོགས་པ་ཁག་གིས་གོང་ཞུས་གནས་ཚུལ་དེ་ལ་བློ་ཕམ་དང་བཅས། རྒྱ་ནག་གཞུང་གིས་བོད་མིའི་སྨྲ་བརྗོད་རང་དབང་གི་ཐོག་ལ་དྲག་གནོན་བྱེད་ཀྱི་ཡོད་པ་རེད་ལ། མ་མཐར་ཐ་ཤལ་གྱི་སྒོ་ནས་ཁྲིམས་ལུགས་བེད་སྤྱོད་ལོག་པ་ལ་གཏོང་གི་ཡོད་ལུགས་ཡང་བརྗོད་འདུག་ཡང་བཞུགས་སྒར་རྡ་རམ་ས་ལ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་དབུ་བཞུགས་ཀྱི་ཐོག་བོད་ཀྱི་ན་གཞོན་ཉམས་ཞིབ་པའི་གི་ཚོགས་ཆེན་ཐེངས་བཞི་པ་དེ་སྐོང་ཚོགས་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་ཞིག་གཏོང་བར་གཟིགས་རོགས་ཞུ། རྒྱ་གར་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་སྟེ། རྒྱ་གར་ནང་གི་བཙན་བྱོལ་བོད་མི་ན་གཞོན་ཉམས་ཞིབ་པ་ཚོ་གི་ཚོགས་འདུ་ཐེངས་མ་བཞི་བ་ཉི་མ་བཞི་གི་རིང་འཚོགས་བཞིན་པ་དེ། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ཀྱི་སྣེ་ལེན་ཁང་གསར་བའི་ནང་སྐོང་ཚོགས་གནང་གི་ཡོད་པ་དང་། དེའི་ནང་བོད་ཀྱི་རྒྱལ་རབས་དང་རྩོམ་རིག་སྐད་ཡིག་དང་ས་ཆ་བགོ་སྟངས། ཤེས་ཡོན་སློབ་གསོའི་གནས་སྟངས་སོགས་བརྗོད་གཞི་འདྲ་མིན་གྱི་ཐོག་བོད་མི་གཞོན་སྐྱེས་ཉམས་ཞིབ་པ་ཕོ་མོ་31་ནས་དཔྱད་རྩོམ་སྒྲོག་སྦྱང་གནང་གི་ཡོད་ཅིང་། དེ་ལ་མཉམ་ཞུགས་པ་ཕོ་མོ་50་ལྷག་ཙམ་ལྷན་ཞུགས་གནང་ཡོད་པ་དང་། སྐུ་མགྲོན་གཙོ་བོ་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་མཁས་དབང་བཀྲ་ཤིས་ཚེ་རིང་བཅས་ཕེབས་ཡོད་ཅིང་། ཨ་ནི་ཉིན་རེ་ཉིན་རེ་ཨ་ནི་དམིགས་བསལ་གྱི་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་ཞུས་བྱས། དེའི་ནང་ལ་གཙོ་བོ་དེ་ཉི་མ་དང་པོ་དེ་ཡིན་པ་ན་བོད་རིག་པའི་གི་གལ་གནད་ཆེ་ག་ཚོད་ཡོད་མེད་ཅིག་བྱས། ཉི་མ་གཉིས་པ་དེ་ཡིན་པ་ན་ཡང་ཉམས་ཞིབ་བྱེད་པ་ན་ཉམས་ཞིབ་བྱེད་སྟངས་བྱེད་ལུགས་ག་འདྲས་ཡིན་མེད་ཀྱི། སྤྱི་དང་མཐུན་པའི་གི་ཉམས་ཞིབ་བྱེད་སྟངས་བྱེད་ལུགས་ག་འདྲས་ཡིན་མེད་ཀྱི། འདི་གི་ཐུན་མོང་གི་དམིགས་བསལ་བགྲོ་གླེང་བཅས་ང་ཚོ་གོ་སྒྲིག་ཞུས་ཡོད་རེད། ཉི་མ་གསུམ་པ་དེ་ལ་མ་འོངས་པ་ལ་ང་ཚོའི་གི་ཚོགས་འདུ་ཅིག་ཚོགས་པ་ཡིན་ན། ཨ་ནི་ག་འདྲས་ཚོགས་དགོས་རེད་བས། དེ་ནང་ལ་ཡར་རྒྱས་ག་རེ་གཏང་དགོས་རེད་བས། དེ་ནང་ང་ཚོའི་ངོས་ནས་ཤུགས་ག་རེ་རྒྱག་དགོས་རེད། དེ་འདྲས་ཀྱི་ཡང་ང་ཚོའི་གི་དེ་ནང་ལ་ང་ཚོའི་གི་སྤྱི་མོས་ཀྱི་བགྲོ་གླེང་ཅིག་ང་ཚོས་གོ་སྒྲིག་ཞུས་ཡོད། རྒྱ་ནག་གཞུང་ཐོག་ནས་ག་ཟེར་དགོས་རེད། ཁོ་རང་ཚོའི་ཐོག་ནས་ཧ་ལས་པའི་ཉམས་ཞིབ་སྒང་ལ་ཤུགས་ཆེན་པོ་གནང་གི་འདུག་བ། ཌོ་ལར་བི་ལིན་ཁོ་རང་ཚོ་གི་བཏང་ཡས་འདི་ད་ལྟའི་ཆ་ལ་རེད་ད། ཌོ་ལར་བི་ལིན་658་ཟེར་གི་འདུག་བ། ཉམས་ཞིབ་སྒང་ལ་རེད་ད། ད་འདི་མང་ཞིག་འདིར་ད་ཚོང་དང་ཚན་རིག་དང་འབྲེལ་བའི་ཐོག་ནས་རེད་ད། འཛམ་གླིང་ནང་ནས་ཨང་ཀི་དང་པོ་བྱེད་ཀྱི་ཡིན་ཟེར་གི་རེད་ད། ད་ལྟའི་ཆ་ལ་འཛམ་གླིང་ནང་ལ་ཉམས་ཞིབ་བྱེད་ཡ་རེད་ད། Research and Development ད་མང་ཆེ་ཚན་རིག་དང་དཔལ་འབྱོར་དང་སྨན་དེ་འདྲའི་སྐོར་ནས་རེད་ད། ད་འདི་སྒང་ལ་རྒྱལ་རབས་ལོ་རྒྱུས་ཆབ་སྲིད་ཡོད་ཡོད་པ་རེད། བརྒྱ་ཆ་25་རྒྱ་ནག་ནས་ཡོང་གི་ཡོད་རེད་ཟེར་གི། འཛམ་གླིང་ཡོངས་ནས་བརྒྱ་ཆ་25། དེ་ནས་ཉམས་ཞིབ་བྱེད་མཁན་རྒྱལ་སྤྱི་དང་རྒྱ་ནག་མཉམ་འབྲེལ་ཐོག་ནས་རེད། རྒྱལ་སྤྱི་ཐོག་ནས་ད་ཉམས་ཞིབ་བྱེད་དགོས་འདུག་ཞེས་བྱེད་མཁན་སྔོན་མ་ཡིན་ན་ལོ་15་སྔོན་ལ་200་ལས་མི་འདུག་ཉམས་ཞིབ་ལྟེ་གནས་ཁང་། ད་ལྟའི་ཆར་1500་འདུག་ཨ། འདི་ཡོང་དུས་སྐབས་ལ་འཛམ་གླིང་ནང་ནས་ཨང་ཀི་དང་པོ་བྱེད་ཀྱི། ད་ལྟ་ཨ་རི་ཨང་ཀི་དང་པོ་རེད་བ། ད་ཁོ་རང་ཚོ་ཨང་ཀི་དང་པོ་བྱེད་ཀྱི་ཡིན་ཟེར་བྱས་བྱས་འབད་བརྩོན་བྱེད་བསྡད་ཡོད་རེད། འདི་ཡོང་དུས་སྐབས་འདི་ལ་དཔག་པའི་ཨ་ནི་གཞི་རྩའི་བོད་དང་འབྲེལ་བའི་ཐོག་ནས། འདི་ལ་དཔག་པའི་ང་ཚོ་ཡིན་ནའི་ཡང་ལོ་རེ་རེ་བརྒྱ་ཆ་25། བརྒྱ་ཆ་35། 40། 50། 55་ཡར་རྒྱས་བཏང་བ་དཔེ་གལ་ཆེན་པོ་ཞིག་རེད། ད་ཨིན་སྐད་སྒང་ལ་ནི་Research Methodology། ད་ང་ཚོ་ཉམས་ཞིབ་ག་འདྲ་བྱས་ནས་བཏང་དགོས་ཀྱི་རེད། ཇུས་གཞི་ག་འདྲ་བྱས་ནས་དེ་བྱེད་དགོས་ཀྱི་རེད། དེ་སྒང་ལ་ ད་ཁོང་ཚོ་གི་ཅིག་གཏམ་བཤད་འདྲ་བོ་ཅིག་བཤད་རོགས་བྱེད་འདྲ་བོ་གསུངས་སོང་བ། འདི་སྒང་ལ་དེ་རིང་སང་ཉིན་བཤད་ཡ་རེད་ད། ལ་རེད་དེ་གལ་ཆེན་པོ་འདྲ་བོ་ཁེལ་གི་རེད། དམིགས་བསལ་ད་ལྟ་ཉམས་ཞིབ་འདྲ་བོ་བྱེད་དེ་ལ་ཡིན་ན་ཡིན། ད་ང་ཚོ་དམིགས་བསལ་ད་ལྟ་བརྗོད་གཞི་འདྲ་བོ་ག་ཡིན་ན་ཡིན་རི་སར་ཆི་འདྲ་བོ་བྱེད་དེ་ལ་ཡིན་ན་མེ་ཐོ་ཌོ་ལོ་ཇི་ཟེར་ཡ་དེ་དཔེ་གལ་ཆེན་པོ་ཁེལ་གི་ཡོད་རེད། མ་ཁེ་ཕན་ལབ་ན་ང་དང་ཤོས་དེ་ལ་དེ་གཏམ་བཤད་བྱེད་ག་སླེབས་དུས་ང་རང་དེ་དུས་MPhil ཉེ་བའི་འབུམ་རམས་པ་ཚར་ཚར་རེད། ནི་འབུམ་རམས་པ་འཛུལ་ཞུགས་བྱེད་ཚར་ཟིན་དུས་ང་རང་གི་གཏམ་བཤད་བྱེད་གོ་སྐབས་རག་དུས་ཉམས་མྱོང་ཅིག་རག་སོང་། གཉིས་ནས་ང་རང་གི་ཉམས་ཞིབ་བྱེད་བཞག་རྒྱུ་དེ་ནི་ཕར་ཚུར་བཤད་རག་སོང་། ནི་མཉམ་དུ་བསམ་ཚུལ་དང་ནི་དྲི་བ་དྲིས་ལན་མང་པོ་ཞིག་སླེབས་དུས་ང་རང་ལ་ཁེ་ཕན་བྱུང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་ནུས་སྟོབས་གོང་འཕེལ་ཚན་པའི་གི་བལ་ཡུལ་རྒྱལ་ས་ཁ་ཐ་མན་ཌུའི་ནང་བོད་མི་གི་འཕྲོད་བསྟེན་དང་འབྲེལ་བའི་གི་སྦྱོང་བརྡར་སྤྲོད་བཞིན་པའི་གི་སྐོར་ལ་ས་གནས་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས་ཞུ། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་ཚན་པས་ཟླ་མཚན་དང་བུད་མེད་འཕྲོད་བསྟེན་གྱི་སྐོར་ལ་བལ་ཡུལ་ནང་གོ་རྟོགས་ཀྱི་ལས་འགུལ་སྤེལ་བཞིན་འདུག་ཚེ་རིང་ལྷ་མོ་ལགས་ནི་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ཡིན་པའི་བུད་མེད་ཚན་པ་འདིའི་འགན་འཛིན་རེད་འདུག་ག་ལ་བར་ཟེར་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་བུད་མེད་ཀྱི་ཟླ་མཚན་སྐོར་ལ་ང་ཚོ་མང་ཆེ་གིས་གསང་པོ་བྱས་བྱས་ཅིག་གི་འདི་སྐོར་བཀའ་མོལ་ཞེ་དྲག་གནང་གི་ཡོད་མ་རེད། འདི་བྱེད་དུས་ཙམ་པ་ང་ཚོ་ད་ལྟ་སློབ་གྲྭ་ཁག་ལ་ད་ལྟ་མཚན་ཉིད་ཀྱི་ད་ལྟ་ང་ཚོ་བའི་ཡོ་ལོ་ཇི་དགེ་རྒན་རྣམ་པ་ཚོས་ཀྱིས་ང་ཚོ་ད་བུད་མེད་འདྲ་བོ་ཞིག་མ་རེད་ན་གཟུགས་པོའི་ནང་གི་ཡ་འཚར་ལོངས་བྱེད་དུས་ཙམ་པ་ག་རེ་ག་རེ་འགྱུར་བ་ཐེབས་ཀྱི་ཡོད་མེད། ཟླ་མཚན་ལེན་དུས་ཙམ་པ་ག་རེ་གནང་དགོས་ཀྱི་ཡོད་མེད། ཞལ་ལག་ག་རེ་མཆོད་དགོས་ཀྱི་ཡོད་མེད། ཨ་ནི་ག་རེ་དོ་སྣང་བྱེད་དགོས་མེད། འདི་ཚང་མ་ལ་ང་ཚོ་ཅིག་དམིགས་བསལ་གྱི་ཐོག་ལ་གལ་གོ་རྟོགས་མེད་དུས་ཙམ་པ་ལ། བུད་མེད་ཀྱི་ཟླ་མཚན་དང་འབྲེལ་བའི་འཕྲོད་བསྟེན་གྱི་སྐོར་ལ་གོ་རྟོགས་སྤེལ་རྒྱུའི་ཆེད་དུ་ལས་འཆར་ཞིག་ད་ལོ་འགོ་བཙུགས་ནས་ཚོད་ལྟའི་ལས་གཞི་དང་པོ་དེ་རྒྱ་གར་ནང་ཡོད་པའི་གོ་པལ་པུར་བོད་ཁྱིམ་དང་བཙུན་དགོན་སྒྲོལ་མ་གླིང་གི་ནང་སྤེལ་བའི་རྗེས་ལ། ཐེངས་མ་གཉིས་པ་དེ་བལ་ཡུལ་རྣམ་རྒྱལ་མཐོ་སློབ་དང་ཀོ་པན་བཙུན་དགོན་གྱི་ནང་སྤེལ་འདུག་གོ་རྟོགས་ཀྱི་ལས་འགུལ་སྐབས་གཙོ་བོ་ཁྲོམ་རའི་ནང་ཡོད་པའི་བུད་མེད་ཀྱི་གཙང་ཁེབས་Sanitary Pad དེ་ཚོ་འཕྲོད་བསྟེན་དང་ཁོར་ཡུག་གི་ཆེད་དུ་ཡག་པོ་མེད་པའི་སྐོར་ལ་ངོ་སྤྲོད་དང་། དེ་ཚོའི་ཚབ་ལ་འཕྲོད་བསྟེན་དང་ཁོར་ཡུག་ལ་མ་གནོད་པའི་གཙང་ཁེབས་ཀྱི་རིགས་ག་རེ་ཡོད་མེད་ལ་སོགས་པ་བུད་མེད་འཕྲོད་བསྟེན་གྱི་སྐོར་ལ་གོ་རྟོགས་སྤེལ་གྱི་ཡོད་འདུག་གང་ཡིན་ཟེར་ན་འདི་བཟོ་རྒྱུ་འདི་རྒྱུ་ཆ་ག་རེ་བཟོས་ལབ་ན་པ་ལ་སི་ཊིག་འགྱིག་གི་བཟོ་རྒྱུ་བྱས། འདི་ནང་བཞིན་འདི་ནང་ལ་ད་ལྟ་བྷི་ལིཆ་ལབ་ནས་ད་ལྟ་ང་ཚོན་བཏང་རྒྱུ་དཀར་པོ་འདུག་ཚང་མ་ལ་འདི་གི་བཟོ་རྒྱུ་རེད་འདུག་ཌའི་ཨོག་སིན་ལབ་ཀྱི་རྫས་ཆ་ཞིག་འདུག་ཌའི་ཨོག་སིན་དང་ཕུ་ལོ་རིན་ལབ་ཀྱི་རྫས་ཆ་ཞིག་འདུག་བྱེད་དུས་ཙམ་པ་འདི་གི་བཟོ་རྒྱུ་འདི་གི་སྤྱིར་བཏང་ནས་ང་ཚོ་ད་ལྟ་འབུ་བསད་དང་འདི་འདྲའི་ཆེད་དུ་འདི་བཟོ་རྒྱུ་རེད་ཤག་རྒྱུ་ཆ་ཅིག་རེད་བ། དེ་ཆུ་འདི་གི་ང་ཚོ་འཕྲོད་བསྟེན་ལ་གནོད་ཁོ་ཡིན་རང་བཞིན་ཡིན་པ་དང་། དེ་ག་ནང་བཞིན་ད་འདི་བེད་སྤྱོད་བཏང་ཚར་བའི་རྗེས་ལ་ང་ཚོ་མར་གཡུག་པ་རེད་ཟེར་ན་འདི་ཁོར་ཡུག་ལ་གནོད་སྐྱོན་ག་འདྲ་བཟོ་གི་འདུག་ཟེར་ན་འདི་གི་མེད་པ་ཆགས་ཡ་ལ་ལོ་500་ནས་800་བར་དུ་འགོར་གི་འདུག་ར། དེང་སང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་མི་འབོར་འཕེལ་རྒྱས་གཏང་དགོས་པའི་སྐོར་ལ་བསམ་ཚུལ་མང་པོ་ཞིག་བྱུང་བཞིན་ཡོད་པ་རེད། ཚེ་རིང་ལྷ་མོ་ལགས་ཀྱིས་བུད་མེད་ཀྱི་ཟླ་མཚན་སྐོར་གོ་རྟོགས་སྤེལ་རྒྱུ་འདི་ནི་མི་འབོར་འཕེལ་རྒྱས་གཏང་ཕྱོགས་དང་འབྲེལ་བ་ཡོད་པ་ཞིག་ཡིན་པ་གསལ་བཤད་གནང་གི་འདུག་གཙོ་བོ་དེ་བུད་མེད་ཀྱི་ཟླ་མཚན་དང་འབྲེལ་བ་ཡོད་ཀྱི་རེད། གལ་སྲིད་བུད་མེད་དེ་ཟླ་མཚན་ཏག་ཏག་མ་ཕོག་པ་རེད་ཟེར་ན་རྗེས་མ་མ་འོངས་པ་ང་ཚོ་མི་རིགས་འཕེལ་རྒྱས་འགྲོ་གི་མ་རེད་བ། ད་ལྟ་ང་ཚོ་ད་ལྟའི་ང་ཚོའི་གནས་སྟངས་འདི་ང་ཚོ་བཙན་བྱོལ་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ང་ཚོ་མི་འབོར་ཉུང་ཉུང་རེད་ཤག་མང་པོ་ལྷག་བསྡད་ཡོད་རེད། འདི་བྱེད་དུས་ཙམ་ང་ཚོ་མི་འབོར་འཕེལ་དགོས་འདུག་ན་ཟླ་མཚན་ཏག་ཏག་བབས་མ་བབས་ཀྱི་གནས་སྟངས་འདི་ང་ཚོས་ཚང་མས་ཀྱི་གོ་རྟོགས་འདྲ་ཞིག་སྤེལ་བ་ན་བུད་མེད་ཚང་མ་ལ་ཨོ་ད་འདི་གལ་ཆེན་པོ་རེད་ཤག་ང་ཚོ་བརྟག་དཔྱད་བྱེད་དགོས་འདུག་ང་ཚོ་བེད་སྤྱོད་འདི་བྱས་ན་ཡག་པོ་མི་འདུག་འདི་བྱས་ན་ཡག་པོ་འདུག་ཅེས་ཞུ་ཡས་ཅིག་རེད། ལྷག་པར་དུ་ད་ལྟ། ད་རེས་བལ་ཡུལ་ནང་ལས་འགུལ་སྤེལ་རྒྱུའི་ཆེད་དུ་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ལས་བྱེད་པ་གསུམ་ཕེབས་ཡོད་པའི་ནང་ནས་གཅིག་ནི། Tibet Core གི་དང་ཞབས་པ་བསྟན་འཛིན་བཟང་མོ་ལགས་རེད་འདུག་ཨ་རིའི་ནང་སྨན་པའི་སློབ་སྦྱོང་བྱེད་བཞིན་པ་ཁོང་གི་ཆེད་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཞབས་ཕྱི་ཞུ་རྒྱུའི་གོ་སྐབས་རག་པ་དེར་དགའ་ཚོར་ཆེན་པོ་གནང་གི་འདུག Women's Health Project དེ་ནས་ལས་ཀ་བྱེད་གོ་སྐབས་འདུག་ཨ་ནི་ང་ཁ་སང་pre-medical student ཡིན་ཙང་ང་འདི་དོ་སྣང་འགྲོ་སླེབས་སོང་། ཨ་ནི་ང་འོང་ཕྱིན་ནས་ད་ལྟ་ང་དེ་ལ་ད་ནེ་པཱལ་ལ་སླེབས་སོང་། ནེ་པཱལ་ལ་ང་ཚོ་ད་ལྟ་ད་བུད་མེད་འཕྲོད་བསྟེན་སྐོར་ལ་ཟབ་སྦྱོང་སྤྲད་ག་སླེབས་རེད། བུད་མེད་ནུས་སྟོབས་གོང་འཕེལ་ཚན་པས་རྒྱ་གར་དང་བལ་ཡུལ་ནང་སྤེལ་བའི་ཚོད་ལྟའི་ལས་འགུལ་འདི་ཚོ་ལ་གཞི་བཞག་ནས་རིམ་པས་བོད་མི་གཞིས་ཆགས་གཞན་པ་ཚོའི་ནང་ལོགས་ལ་ལས་འགུལ་འདི་སྤེལ་འཆར་ཡོད་པ་རེད་འདུག་བལ་ཡུལ་རྒྱལ་ས་ཀཐ་མན་གྲུ་ནས་ཚེ་བརྟན་ཡིན། ཡང་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་ཡིས་ཆབ་སྲིད་གནད་དོན་གྱི་ཐད་ལ་ཞིབ་འཇུག་བྱེད་ཀྱི་ཡོད་པ་རེད་འདུག་རྒྱ་ནག་གི་ལུང་ཆོས་དགོན་པའི་གི་དགོན་བདག་ཞོལ་ཁྲིན་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོའི་ལས་གནས་ནས་དགོངས་པ་ཞུ་དགོས་ཐུག་པ་དང་། ད་ཆ་ཉེན་རྟོག་ཚན་པས་གྱོད་དོན་དེའི་ཐོག་ལ་རྩད་ཞིབ་བྱེད་ཀྱི་ཡོད་པ་རེད་འདུག་དེ་ཡང་AP གསར་ལས་ཁང་གིས་ཕྱི་ཚེས་23ཉིན་པེ་ཅིན་ནས་གནས་ཚུལ་སྤེལ་དོན་ལྟར་ན། ཉེན་རྟོག་པས་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་དང་ལུང་ཆོས་དགོན་པའི་གི་དགོན་བདག་ཞོལ་ཁྲིན་གྱིས་དགེ་སློང་གི་འདུལ་ཁྲིམས་དང་འགལ་བའི་གི་ཆབ་སྲིད་ཀྱི་བྱ་སྤྱོད་བརྩམས་པའི་གི་དོགས་གཞིའི་འོག་རྩད་གཅོད་བྱེད་བཞིན་པ་དེས། རྒྱ་ནག་ནང་Me Too ཟེར་ལས་ཀྱིས་བུད་མེད་ལ་ཆབ་སྲིད་དང་འབྲེལ་བའི་གི་དོན་རྐྱེན་ཇེ་མང་དུ་འགྲོ་བཞིན་པའི་གི་མངོན་རྟགས་ཡང་བྱུང་བཞིན་ཡོད་པ་རེད་འདུག་དེ་ཡང་ཉིན་ཤས་གོང་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་སྐབས་དགུ་པའི་གི་ལས་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་གསུམ་པ་ཡི་དེ་པེ་ཅིན་ནང་འཚོགས་སྐབས་སུ། ལུང་ཆོན་དགོན་པའི་དགོན་བདག་ཞོལ་ཁྲིན་གྱིས་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོའི་གོ་གནས་ནས་རྩ་དགོངས་ཞུས་པ་ལ་ངོས་ལེན་བྱས་ཡོད་ཅེས་བཀོད་དེ། ཁོའི་ཚབ་ཏུ་ཚོགས་གཞོན་ནས་རྒྱ་ནག་གི་ནང་བསྟན་མཐུན་ཚོགས་ཀྱི་ལས་དོན་ཐམས་ཅད་གནས་སྐབས་རིང་གཙོ་སྐྱོང་གནང་རྒྱུ་ཡིན་ཚུལ་བརྗོད་འདུག་ལ། གཞན་རྒྱ་ནག་དབུས་ཆོས་ལུགས་དོ་དམ་ལས་ཁུངས་ནས་གཟའ་ཕུར་བུའི་ཉིན་སྤྱི་བསྒྲགས་ཤིག་སྤེལ་བའི་ནང་ལ། ཉེན་རྟོག་པ་ཡིས་གོང་བརྗོད་གྲྭ་པ་དེའི་ཆབ་སྲིད་དོན་རྐྱེན་གྱི་ཐད་རྩད་ཞིབ་བྱེད་བཞིན་པའི་ཁར། ནང་བསྟན་མཐུན་ཚོགས་ཀྱི་ངོས་ནས་ཀྱང་དགེ་སློང་གི་འདུལ་ཁྲིམས་ལ་གཞིགས་ནས་ཉེས་ཁྲིམས་ཕོག་གི་ཡོད་ཚུལ་གསལ་བཤད་ཡོད་པ་རེད། ཡིན་ཡང་ཞོལ་ཁྲིན་གྱིས་ཆབ་སྲིད་ཀྱི་གྱོད་དོན་དེ་ལ་ངོས་ལེན་བྱས་མེད་པ་རེད་ལ། རྒྱ་ནག་ནང་བུད་མེད་ལ་ཆབ་སྲིད་བརྙས་བཅོས་ཀྱི་ཐད་ངོ་རྒོལ་གྱི་ལས་འགུལ་དེ་བཞིན་ཨ་རི་གཙོས་ནུབ་ཕྱོགས་སུ་སྤེལ་བཞིན་པ་དེ་རྒྱ་ནག་ལའང་ཁྱབ་གདལ་འགྲོ་བཞིན་པ་ལ་ངོས་འཛིན་བྱེད་བཞིན་ཡོད་པ་རེད་འདུག། ཡང་རྒྱ་གར་ལྷོ་ཕྱོགས་ནང་འབྱུང་བའི་གི་གནོད་འཚེ་བྱུང་བའི་གི་གནས་ཚུལ། ཡུལ་མི་ཚོ་ལ་སེ་ར་བྱེས་གྲྭ་ཚང་དང་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་རོགས་སྐྱོར་གྱི་ལས་དོན་གནང་བཞིན་ཡོད་པ་རེད་འདུག། དེའི་སྐོར་ང་ཚོའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གཏོང་བའི་གནས་ཚུལ་ཞིག་ལ་གཟིགས་རོགས་ཞུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ཀེ་ར་ལ་མངའ་ཁུལ་དུ་ཆུ་ལོག་གི་གནོད་འཚེ་ཕོག་པ་རྣམས་ལ་ངལ་སེལ་རོགས་སྐྱོར་གྱི་ཆེད་ཞལ་འདེབས་གསོལ་རས་གནང་གི་ཡོད་པ་དང་ཕྱོགས་མཚུངས། སེར་བྱེས་གྲྭ་ཚང་ནས་མུ་མཐུད་ཆུ་ལོག་གི་གནོད་འཚེ་ཕོག་པའི་རྒྱ་གར་ཡུལ་མི་རྣམས་ལ་ངལ་སེལ་རོགས་སྐྱོར་གནང་བཞིན་ཡོད་པ་རེད། དེ་ཡང་ཉེ་ཆར་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་དང་ཀེ་ར་ལ་མངའ་ཁུལ་གཉིས་ཀྱི་ནང་ཆར་པ་བསྟུད་མར་བབས་པའི་རྐྱེན་གྱིས་མངའ་ཁུལ་གཉིས་ཀྱི་ནང་ཆུ་ལོག་རྒྱུག་པ་མ་ཟད། ལྷག་པར་དུ་ཀེ་ར་ལ་མངའ་ཁུལ་གྱི་ནང་ཆུ་ལོག་གི་གནོད་འཚེ་ཚབས་ཆེ་ཕོག་པར་བརྟེན། འདི་ཚེས་18་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ཀེ་ར་ལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པི་ན་རཱི་ཝི་ཇ་ཡན་གྱི་མཚན་ཐོག་ལ་ཐུགས་གསོའི་གསུང་འཕྲིན་ཞིག་གནང་བའི་ནང་། མགོན་པོ་གང་ཉིད་ནས་ཀེ་ར་ལ་མངའ་ཁུལ་དུ་གློ་བུར་ཆུ་ལོག་གི་བྱུང་བའི་གནོད་འཚེའི་འོག་མི་རྒྱུ་གཉིས་ལ་གོད་ཆག་ཚབས་ཆེ་ཕོག་པར་ཧ་ཅང་ཐུགས་ཕམ་བྱུང་བའི་བཀའ་གནང་བ་དང་སྦྲགས། ཆུ་ལོག་གི་གནོད་འཚེའི་འོག་ངལ་སེལ་རོགས་སྐྱོར་གྱི་ལས་འགུལ་སྤེལ་བཞིན་པར་ཐུགས་ཡི་རང་བསྔགས་བརྗོད་གནང་ཞིང་། མགོན་པོ་གང་ཉིད་ནས་མངའ་སྡེ་དེའི་མི་མང་སྤྱི་དང་། ལྷག་པར་དུ་འདས་གྲོངས་སུ་གྱུར་པའི་ཤུལ་ལུས་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་འབྲེལ། ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་ནས་ངལ་སེལ་རོགས་སྐྱོར་གྱི་ཞལ་འདེབས་གནང་གི་ཡོད་པ་གསུང་འཕྲིན་དེའི་ནང་འཁོད་གནང་འདུག། འདི་ཚེས་21་ཉིན་སེར་བྱེས་གྲྭ་ཚང་གི་ཕྱག་མཛོད་ཁང་གི་གོ་སྒྲིག་འོག་གྲྭ་ཚང་གི་འཛིན་གྲྭ་13་དང་དེ་བཞིན་སློབ་གྲྭ་བཅས་ཐུན་མོང་ཐོག་ནས་སྦེལ་ཀོབ་ནས་རྒྱང་ཚད་ཀི་ལོ་མི་ཊར་40་ཞེ་གྲངས་ཀྱི་བར་ཐག་ཏུ་གནས་པའི་མ་རི་ཀི་རི་ས་ཁུལ་གྱི་ནང་རྒྱ་གར་ཡུལ་མི་ཆུ་ལོག་གི་གནོད་འཚེ་ཕོག་པ་རྣམས་ལ་ངལ་སེལ་རོགས་སྐྱོར་གྱི་ཆེད་དངོས་ཆས་འདྲ་མིན་འགྲེམས་སྤེལ་གནང་ཡོད་པ་རེད། ང་ཚོ་ད་ལྟ་མ་རི་ཀི་རི་ས་གནས་ལ་དུ་ཆུ་ལོག་གི་གནོད་འཚེ་བྱུང་བ་རྣམས་ལ་རོགས་སྐྱོར་གྱི་དུ་ཚུལ་དུ་སླེབས་པ་ཡིན། དེ་ནས་ད་ལན་ང་ཚོའི་འཁྱེར་ཡོང་ཡས་འདི་ཕལ་ཆེར་སུ་ཝེ་ཊར་1500་བྱས། ཨ་ནས་བུ་བུ་མོའི་གི་སུ་ཝེ་ཊར་འདྲ་བོ་འདྲ་བྱས། ཀམ་པ་ལི་1500་བྱས། ཨ་ནས་དམིགས་བསལ་སྤུ་གུ་གི་ཆེད་དུ་ཞྭ་མོ་དང་སུ་ཝེ་ཊར་འདི་འདྲ་མང་པོ་ཅིག་འཁྱེར་ཏེ་ཡོད། ཨ་ནི་དེ་དང་མཉམ་དུ་ང་ཚོས་སི་ཊིལ་གྱི་ཐ་ལི་བྱས། སི་ཊིལ་གྱི་མོག་འདྲ་བོ་འདྲ་འགྲེམས་སྤེལ་བྱེད་བསྡད་ཀྱི་ཡོད། ཡང་རྒྱ་གར་ཀར་ནཱ་ཊ་མངའ་སྡེའི་ནང་ཆུ་ལོག་གི་གནོད་འཚེ་ཚབས་ཆེ་ཤོས་དེ་སྦེལ་ཀུ་པེ་བོད་མིའི་གཞིས་ཆགས་ཀྱི་ཉེ་འགྲམ་ཀོར་གུ་རྫོང་གི་ནང་ཕོག་ཡོད་ཅིང་། འདི་ཚེས་18་དང་19་ཉིན་གཉིས་རིང་སེ་ར་བྱེས་སྨད་གཉིས་དང་བླ་སྤྱི་ཐུན་མོང་དང་གཞན་ཡང་གྲྭ་ཚང་གཉིས་པོ་སོ་སོ་བཅས་ནས་སྦེལ་ཀུ་པེ་བོད་མིའི་གཞིས་ཆགས་ཀྱི་ཉེ་འགྲམ་ཀོ་པ་དང་ཀོར་གུ་རྫོང་གི་ཁྱབ་ཁོངས་ཀུ་ཤ་ནང་ཀ་དང་སུན་ཏུ་ཀོ་པ་སོགས་ས་གནས་ཁག་གི་ནང་ཉེན་གཡོལ་དུ་གནས་པའི་རྒྱ་གར་ཡུལ་མི་རྣམས་ལ་ངལ་སེལ་རོགས་སྐྱོར་ཆེད་ཟས་གོས་གནས་མལ་སོགས་ཀྱི་རོགས་སྐྱོར་གནང་ཡོད་པ་མ་ཟད། དེ་མཚུངས་ཀྱི་འདི་ཚེས་19་རེས་གཟའ་ཉི་མའི་ཉིན་སྦེལ་ཀུ་པེ་ཐེག་མཆོག་རྣམ་གྲོལ་གླིང་དང་ཆོས་སྡེ་བཀྲ་ཤིས་ལྷུན་པོ་བཅས་ནས་ཀྱང་ཆུ་ལོག་གི་གནོད་འཚེ་ཕོག་པའི་རྒྱ་གར་ཡུལ་མི་རྣམས་ལ་ཟས་གོས་གནས་མལ་སོགས་ཀྱི་རོགས་སྐྱོར་གནང་ཡོད་པ་དེ་དག་རྒྱ་གར་ཡུལ་མི་ཚོ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག། ད་སོ་སོ་ལས་ཆུ་དེ་གནས་སོ་ལས་སྐྱེལ་ཡོད་ན་ཁོང་ཚོ་ལས་ཚང་མ་རོགས་པ་བྱེད་རོགས་བྱས་སོང་། ད་དེ་ལས་ཕལ་ཆེར་དེ་དོ་པོ་40་50་ཟེར་ས་ཡོད། དེ་དང་དཱལ་དང་སྣུམ་ཀྲིན་གོ་དྲུག་དྲུག་བདུན་ཟེར་རག་སོང་། ཨ་ནི་འདི་ཚང་མ་ང་ཚོ་ལས་ག་རེ་ག་རེ་གནས་སྐྱེལ་ནས་སྐུ་ཞབས་དེ་ཚོ་སླེབས་ནས་ང་ཚོ་ལས་སྐད་ཆ་དྲིས། རོགས་པ་བྱེད་རོགས་བྱས་སོང་། ཨ་ནི་གདན་དང་ཀམ་བལ་དེ་འདྲས་ང་ཚོ་ལས་ཆུ་ནས་སུ་ལས་གནས་སྐྱེལ་ནས་ཁོང་ཚོ་ལས་རོགས་པ་བྱེད་རོགས་བྱས་སོང་། ཁོང་ཚོ་ཚང་མ་ལས་ང་ཚོ་ཐུགས་རྗེ་ཆེ་ལབ་ཡ་ཡིན། དེ་མཚུངས་ཀྱི་འདི་ཚེས་17་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་ལུགས་བདེ་གཞིས་ཁོངས་གཉིས་ནས་ཆུ་ལོག་གི་གོད་ཆག་འོག་གློ་བུར་རྒྱ་གར་ཡུལ་མི་དགོས་མཁོ་ཅན་ཁག་ཅིག་ལ་ངལ་སེལ་རོགས་སྐྱོར་གནང་ཡོད་པ་མ་ཟད། ད་དུང་བདེ་སྐྱིད་སླར་གསོའི་མི་མང་ནས་ཞལ་འདེབས་ཧིན་སྒོར་105000་བྱུང་བ་དང་། ལུགས་བསམ་མི་མང་ནས་ཞལ་འདེབས་ཧིན་སྒོར་24000་བྱུང་བ་དེ་དག་རིམ་པས་ཕུལ་གནང་གི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་འཛམ་གླིང་གི་རྒྱལ་ཁབ་གང་ས་ནས་བོད་དོན་རྒྱབ་སྐྱོར་ཚོགས་སྡེ་ཁག་170་ལྷག་གིས་ཕྱི་ཟླ་8་པའི་གི་ཚེས་22་ཉིན་མཉམ་འབྲེལ་གྱི་ཐོག་ལ་གུ་གུལ་ཚོང་དོན་ཁང་ལ་ཕྱག་བྲིས་ཤིག་བསྐུར་ནས། རྒྱ་ནག་ནང་ལ་དྲ་རྒྱ་ཡི་བརྒྱུད་ཞིབ་བཤེར་འཚོལ་བསྡུ་ཡི་ལས་འཆར་གོང་སྤེལ་གཏོང་རྒྱུ་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་པའི་གི་རེ་སྐུལ་ནན་པོ་ཞིག་གནང་ཡོད་པ་རེད། རྒྱལ་ཁབ་ཁག་གི་བོད་དོན་རྒྱབ་སྐྱོར་ཚོགས་སྡེ་ཁག་མཉམ་འབྲེལ་གྱི་ཐོག་བསྐུར་གནང་བའི་གི་ཕྱག་ཡིག་དེའི་ནང་ལ། གསར་འགྱུར་དང་བརྙན་འཕྲིན། དྲ་རྒྱའི་ནང་དོན་རྣམས་གནས་ཚུལ་ཕྱི་གྱར་གྱི་ཐད་ལ་གུ་གུལ་ཚོང་དོན་ཁང་གི་Dragonfly་ཟེར་བའི་གི་ལས་འཆར་ཞིག་ལ་ཞིབ་འཇུག་བྱེད་ཀྱི་ཡོད་པ་དེས། རྒྱ་ནག་གཞུང་གིས་གཟབ་ནན་ངང་ལ་ཞིབ་བཤེར་བྱས་པའི་གི་སྒྲིག་སྲོལ་དང་བསྟུན་པ་ཞིག་ཡིན་པ་མ་ཟད། ལས་འཆར་དེས་རྐྱེན་པས་འབྲེལ་ཡོད་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་བོད་ཐེ་ཝན་མིན། དེ་གི་མང་གཙོ་དེ་དོན་གཉེར་བ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཅས་ཀྱི་སྐོར་ལ་རྒྱ་ནག་དམར་པོའི་གཞུང་གིས་བཀག་སྡོམ་བྱ་རྒྱུ་གི་དམིགས་ཡུལ་ཡོད་ལུགས་བཀོད་ཡོད་པ་རེད། ཡང་གུ་གུལ་ཚོང་དོན་ཁང་གི་མཐོ་རིམ་འགོ་ཁྲིད་སུ་དིར་ཕི་ཆེ་ལགས་ལ་ཕུལ་བའི་གི་ཕྱག་ཡིག་དེའི་ནང་དུ། ཚོང་དོན་ཁང་གི་ཞིབ་བཤེར་འཚོལ་སྡུད་ཀྱི་ལས་འཆར་དེས་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་ཤུགས་རྐྱེན་ངན་པ་གཏོང་གི་ཡོད་པ་དེ་ལ་སེམས་འཚབ་གནང་གི་ཡོད་ལུགས་ཡང་བཀོད་ཡོད་པ་རེད། རྒྱ་གར་གཞུང་གི་དམག་ཁོངས་སུ་ཞབས་ཞུ་ཞུ་མྱོང་ཡོད་པ་བོད་པའི་དམ་སྲུང་སྐྱིད་སྡུག་ཚོགས་པ་དབུ་བརྙེས་ནས་ལོ་18་འཁོར་བའི་གི་དུས་དྲན་རྒྱ་གར་རྒྱལ་ས་ལྡི་ལི་ལ་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེ་ལ་དམ་ཟུར་དབུས་རྒྱུན་ཟུར་པ་ཞིག་གིས་བོད་མིའི་མང་གཙོའི་ཁེ་དབང་དང་མཉམ་དུ་དེ་ལྟར་ཚུལ་བཞིན་ལོངས་སུ་སྤྱོད་དགོས་པ་དང་། ནང་ཁུལ་འཐེན་འཁྱེར་རིགས་མི་དགོས་པའི་གི་བསམ་ཚུལ་གསུངས་འདུག་ཞིབ་ཕྲ་གཤམ་ལ་ལྡི་ལི་ནས་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་སྙན་སྒྲོན་ཞུས་པ་ཞིག་གཟིགས། སྤྱི་ཟླ་8་པའི་ཚེས་22་ཉིན་རྒྱ་གར་རྒྱལ་ས་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་དགོན་པ་གཉིས་ཀྱི་མདུན་ཐང་དུ་ལྡི་ལི་ས་གནས་དམག་མིའི་དྭངས་གསལ་སྐྱིད་སྡུག་ཚོགས་པ་དབུ་བརྙེས་ནས་ལོ་ངོ་18་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་མཛད་སྒོའི་ཐོག་ཏུ་ལྡི་ལི་ས་གནས་འགོ་འཛིན་དང་བསམ་ཡས་གླིང་གི་བརྒྱ་དཔོན། ས་གནས་བུད་མེད་ཀྱི་ཚོགས་གཙོ། ས་གནས་སྐྱིད་སྡུག་ཚོགས་པ་ཁག་གི་སྐུ་ཚབ་དང་མང་ཚོགས་བཅས་མི་གྲངས་50་ལྷག་མཉམ་ཞུགས་གནང་སྟེ། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཇལ་དར་སྒྲོན་འབུལ་ཞུས་པའི་རྗེས་སུ། བོད་ཀྱི་རྩ་དོན་གྱི་ཆེད་དུ་རང་སྲོག་བློས་བཏང་གནང་མཁན་གྱི་ཆེད་དུ་བཀའ་དྲིན་རྗེས་དྲན་དང་གདུང་སེམས་མཉམ་སྐྱེད་གནང་ཡོད་པ་རེད། དེ་ནས་དྭངས་གསལ་དབུས་རྒྱུན་ཟུར་པ་བཀྲ་ཤིས་རྒྱ་མཚོ་ལགས་ཀྱིས་དྭངས་གསལ་སྐྱིད་སྡུག་ཚོགས་པའི་བྱུང་རབས་ལོ་རྒྱུས་མདོར་བསྡུས་ཤིག་དང་དམག་སྒར་གྱི་དམིགས་ཡུལ་སོགས་ངོ་སྤྲོད་ཞུ་བ་དང་ཆབས་ཅིག་དེ་རིང་གི་དུས་དྲན་དང་འབྲེལ་བའི་གཏམ་བཤད་གནང་དོན་དུ། སྤྱི་ལོ་1962་ལོ་སྐུའི་གཅེན་པོ་སྲས་རྒྱ་ལོ་དོན་གྲུབ་མཆོག་གཙོས་པའི་ལྕགས་སག་ཨ་འབྲུག་མགོན་པོ་བཀྲ་ཤིས་ལགས་དང་རྒྱལ་གཅེས་དཔའ་བོ་མི་སྣ་ཁག་ཅིག་མཉམ་འཛོམས་ཀྱི་ཐོག་ནས་བོད་རྒྱལ་ཁབ་དང་མི་རིགས་བསྟན་སྲིད་སླར་གསོ་འབྱུང་ཐབས་སུ་བསྟན་སྲུང་དྭང་བླངས་དམག་གི་དགོས་མཁོ་ཆེ་རུ་གཟིགས་ཏེ། བོད་གཞུང་བཀའ་ཤག་དང་རྒྱ་གར་གྱི་སྲིད་བློན་ནེ་རུ་དམ་པ་མཆོག་གི་ཐད་ཀར་འཛིན་སྐྱོང་གི་འོག་ཏུ་སྒྲིག་འཛུགས་འདི་ཉིད་བཙུགས་ཡོད་པ་སོགས་ཀྱི་སྐོར་དང་། དེང་སང་བོད་རིགས་ཀྱི་དམག་སྒར་ནི་རྒྱ་གར་གྱི་དམག་དཔུང་ནང་དུ་ཐོབ་ཐང་འདྲ་མཉམ་དང་དམག་གི་སྦྱོང་བརྡར་ནི་གཅིག་མཚུངས་སུ་ལག་ལེན་དུ་བསྟར་ཏེ། དྲག་པོའི་ལས་འགན་ཆེ་ཆུང་ཚང་མ་མཉམ་འཁུར་གནང་བཞིན་ཡོད་པ་སོགས་ཀྱི་སྐོར་བརྗོད་ཡོད། བོད་རྒྱལ་ཁབ་དང་མི་རིགས་བསྟན་སྲིད་སླར་གསོའི་འབྱུང་ཐབས་སུ། བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ཤིག་དགོས་གལ་ཆེ་གཟིགས་ཀྱིས། སྤྱི་ལོ་1962་ལོར་སྡེར་འདོན་སྒྲིག་འཛུགས་དང་། 1960་ཐམ་པ་ལོར་ཆུ་བཞི་སྒང་དྲུག་དམག་སྒར་བཅས་བོད་རྩ་དོན་ཐོག་ཏུ་བཙུགས་ཡོད་རེད། དེ་ནས་ལྡི་ལིའི་བོད་སྒར་བསམ་ཡས་གླིང་གི་བརྒྱ་དཔོན་དང་ལྡི་ལིའི་ས་གནས་འགོ་འཛིན་སོགས་ཀྱིས་དུས་དྲན་དང་འབྲེལ་བའི་གཏམ་བཤད་སོགས་རིམ་པར་གནང་སྟེ་མཛད་སྒོ་མཇུག་བསྒྲིལ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཡང་བུད་མེད་ཀྱི་ལེ་ཚན་ནང་ལ་བོད་ཀྱི་སྤྲུལ་སྐུའི་ཡང་སྲིད་ཀྱི་ལོ་རྒྱུས་ནང་། ས་འདུ་རྡོ་རྗེ་ཕག་མོ་ནི་བུད་མེད་ཀྱི་སྤྲུལ་སྐུ་སྔ་ཤོས་ཤིག་ཆགས་ཡོད་པ། གཤམ་དུ་སྒྲོལ་དཀར་ལགས་ཀྱིས་རྡོ་རྗེ་ཕག་མོ་མཆོག་གི་སྐུ་ཚེའི་ལོ་རྒྱུས་ཀྱི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཟིགས་རོགས་ཞུ། བསམ་སྡིངས་རྡོ་རྗེ་ཕག་མོ་ཞེས་ཡོངས་སུ་གྲགས་པའི་བུད་མེད་ཀྱི་སྤྲུལ་སྐུའི་སྐུ་ཐོག་དང་པོ་ནི། རྗེ་བཙུན་ཆོས་ཀྱི་སྒྲོན་མེ་ཞུ་བ་དེ་ཡིན་པ་དང་། རྗེ་བཙུན་ཆོས་ཀྱི་སྒྲོན་མེ་མཆོག་ནས་ཡར་འབྲོག་ཏུ་བོ་དོང་ལུགས་ཀྱི་ཆོས་བརྒྱུད་འཛིན་པའི་བསམ་སྡིངས་དགོན་པ་ཕྱག་བཏབ་ཡོད་ཅིང་། སྒྲུབ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པའི་འཕྲིན་ལས་སྤེལ་གནང་བ་ནས་བཟུང་། གསང་སྔགས་ཀྱི་དཀྱིལ་འཁོར་ཀུན་གྱི་ཡུམ་རྡོ་རྗེ་ཕག་མོའི་སྤྲུལ་པར་གྲགས་པའི་བསམ་སྡིངས་རྡོ་རྗེ་ཕག་མོ་ཞེས་ཡོངས་སུ་གྲགས་ནས། དེའི་རྗེས་འབྲེལ་དུ་ཡང་སྲིད་ངོས་འཛིན་ཞུ་སྲོལ་བྱུང་བ་འདི་ནི། བོད་ལ་བུད་མེད་ཀྱི་སྤྲུལ་སྐུ་སྔ་ཤོས་སུ་གྱུར་ཡོད། གཅིག་གི་གཞུང་འབྲེལ་གྱི་ཐོག་ནས་བཤད་པ་ཡིན་ན། བསམ་སྡིངས་རྡོ་རྗེ་ཕག་མོ་བླ་མ་གོ་ས་མཐོ་པོ་ཞེ་དྲག་རེད། གོ་ས་མཐོ་ཤོས་གྲས་རེད་ད། བསམ་སྡིངས་རྡོ་རྗེ་ཕག་མོ་བྱས་ནས། དེ་རྡོ་རྗེ་ཕག་མོའི་ཡང་སྲིད་མར་རིམ་བྱོན་ཡོང་ཡག་བརྩིས་པ་ཡིན་ནའི། ཀརྨ་པ་དུས་གསུམ་མཁྱེན་པ་ཕལ་ཆེར་ལོ་700་ཙམ་གོང་ལ་ཡང་བྱུང་འདུག་ག་ཀརྨ་པ། ཤུགས་གསེབ་མ་ཤུགས་གསེབ་མ་རེད། བསམ་སྡིངས་རྡོ་རྗེ་ཕག་མོ་ཡང་ཕལ་ཆེར་ལོ་700་ཙམ་ཕྱིན་པ་རེད་ཤག་སྔ་ཤོས་ཀྱི་གྲས་རེད་ཤག་བོད་ཀྱི་བླ་མའི་ངོས་འཛིན་བྱས་ནས་ཡོད་པའི་ནང་གི་སྔ་ཤོས་ཀྱི་གྲས་རེད། བསམ་སྡིངས་རྡོ་རྗེ་ཕག་མོ། བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་11་པ་ཐུབ་བསྟན་ཆོས་དབྱིངས་དཔལ་མོ་མཆོག་སྟོད་ལུང་ཡུལ་དུ་འཁྲུངས་པ་དང་། རྒྱལ་མཆོག་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོའི་སྐུ་མདུན་ནས་རབ་ཏུ་བྱུང་ཞིང་། རྒྱལ་དབང་13་པ་ཆེན་པོས་ཧུ་ཐོག་ཐུའི་དབུ་གནས་འཕར་མ་གནང་ཡོད་པས། སྐུ་ཕྲེང་འདི་ནས་བཟུང་དབུ་ཐོག་ཏུ་ཆེ་ཁག་གི་དབུ་གནས་དང་ཕེབས་བྱང་ནང་བཞུགས་ཕེབས་ཆོག་པ་བྱུང་འདུག་སྐུ་ཕྲེང་12པ་བདེ་ཆེན་ཆོས་ཀྱི་སྒྲོན་མ་མཆོག་ནི་1942ལོར་སྙེ་མོར་འཁྲུངས་ཤིང་། དགུང་གྲངས་4ལ་ཕེབས་སྐབས་བསམ་སྡིངས་དགོན་དུ་གདན་འདྲེན་ཞུས་ཏེ། དགུང་གྲངས་12ལ་ཕེབས་སྐབས་རྒྱལ་ཚབ་སྟག་ལུང་བྲག་རིན་པོ་ཆེའི་སྐུ་མདུན་ནས་དགེ་ཚུལ་གྱི་བསླབ་སྡོམ་བཞེས་ཡོད། ལོ་རབས་50འི་ནང་བོད་ལ་རྒྱ་ནག་དམར་ཤོག་གིས་བཙན་འཛུལ་བྱས་པའི་རྗེས། 1955ལོར་བོད་ཀྱི་ལྟ་སྐོར་ཚོགས་པའི་ཁོངས་སུ་མཉམ་ཞུགས་གནང་ནས། རྒྱ་ནག་གི་རྒྱལ་ས་པེ་ཅིན་སོགས་ས་གནས་སུ་ཕེབས་ཡོད་ལ། 1959ལོའི་སྤྱི་ཟླ་3པར་བོད་ནང་རྒྱ་ནག་གི་དབང་ཤུགས་ཇེ་ཆེར་སོང་ནས་ཉེན་ཁ་ཆེན་པོ་འཕྲད་པའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུས་པའི་བོད་མི་ཧ་ཅང་མང་པོ་བཙན་བྱོལ་གྱི་ལམ་བུར་ཕེབས་དགོས་བྱུང་བ་བཞིན། བསམ་སྡིངས་རྡོ་རྗེ་ཕག་མོ་བདེ་ཆེན་ཆོས་སྒྲོན་མཆོག་ཀྱང་བོད་ནས་ཞལ་བྲལ་ཏེ་རྒྱ་གར་དུ་བཙན་བྱོལ་ལ་ཕེབས་ཐུབ་པ་བྱུང་ཡོད། འོན་ཀྱང་1959ལོའི་སྤྱི་ཟླ་9པ་ཙམ་ནང་རྒྱ་གར་ལ་ཡོད་པའི་རྒྱ་ནག་གཞུང་ཚབ་དང་འབྲེལ་བ་བྱུང་སྟེ། རྒྱ་ནག་གཞུང་གི་བཀོད་སྒྲིག་འོག་འཁྲབ་སྟོན་པའི་མིང་ཐོག་ལ་ལྡི་ལི་གསར་པ་ནས་གནམ་གྲུ་བརྒྱུད་པ་ཀི་སི་ཐན་དང་། ཨབ་གྷ་ནི་སི་ཐན། ཨུ་རུ་སུ་བཅས་བརྒྱུད་རྒྱ་ནག་གི་རྒྱལ་སྟོན་དུས་ཆེན་གྱི་སྔ་ནུབ་སྟེ། 1959ལོའི་སྤྱི་ཟླ་9པའི་ཚེས་30འི་དགོང་མོར་པེ་ཅིན་དུ་ཕེབས་པ་དང་། རྒྱ་ནག་གི་རྒྱལ་སྟོན་གྱི་དགའ་སྟོན་ལ་མཉམ་ཞུགས་གནང་བའི་ཐོག་སྐབས་དེ་དུས་ཀྱི་རྒྱ་ནག་གི་དཔོན་རིགས་དང་མཇལ་འཕྲད་བྱུང་ཡོད་པས། དེ་ནི་བོད་མི་བཙན་བྱོལ་བའི་ལོ་རྒྱུས་ནང་བཙན་བྱོལ་དུ་ཕེབས་ནས་རྒྱ་གར་ལ་ཡོད་པའི་རྒྱ་ནག་གཞུང་ཚབ་དང་ཐད་ཀར་འབྲེལ་བ་གནང་སྟེ། རྒྱ་ནག་གི་རྒྱལ་ས་བརྒྱུད་བོད་དུ་ཕྱིར་ལོག་གནང་མཁན་བོད་ཀྱི་རིས་མེད་ཆོས་བརྒྱུད་ཀྱི་བླ་ཆེན་ཐོག་མ་དེ་ཆགས་ཡོད། དུས་དེ་ནས་ཁོང་ནི་མུན་དོར་གསལ་ལེན་ཟེར་བ་བྱེད་མཁན་གྱི་རྒྱལ་གཅེས་རིང་ལུགས་ཟེར་བར་བརྩིས་ཏེ། རྒྱ་ནག་གུང་ཁྲན་དམར་ཤོག་གཞུང་གི་མེ་ཏོག་བུམ་པ་ལྟ་བུར་གྱུར་བ་དང་། མའོ་ཡི་མཇལ་འཕྲད་ཐོབ་སྟེ། ཆབ་སྲིད་ཀྱི་གོ་གནས་མཐོ་པོ་དང་དངོས་པོའི་ཐོབ་ཐང་ཡག་པོ་རག་ཡོད་པ། འོད་ཟེར་ལགས་ཀྱིས་བྲིས་པའི་གསར་བརྗེ་ཞེས་པའི་དེབ་ནང་བཀོད་འདུག་འོན་ཀྱང་ལོ་ཤས་སོང་བའི་རྗེས། 1966ལོར་རིག་གནས་གསར་བརྗེ་ཆེན་མོའི་ལས་འགུལ་གྱི་རླུང་འཚུབ་འདི་བོད་ལ་སླེབས་ནས། རྒྱ་ནག་གི་རྒྱལ་གཅེས་མི་སྣར་གྱུར་བའི་བསམ་སྡིངས་རྡོ་རྗེ་ཕག་མོ་མཆོག་གི་སྐུ་ཚེའི་འགྱུར་བ་ཆེ་ཤོས་འདི་ཡང་ཆགས་ཀྱི་ཡོད་ལ། སྔར་གྱི་ཕྱི་ལོགས་རྒྱལ་གཅེས་མི་སྣའི་མིང་ཐོབ་འདིས་ཕན་ནུས་མ་ཐོན་པར། རིག་གནས་གསར་བརྗེའི་སྐབས་ལྷ་འདྲེ་གདོན་བགེགས་ཞེས་རྡུང་རྡེག་གཏོང་ཡུལ་དུ་གྱུར་ནས། མི་ཚོགས་མང་པོའི་ཁྲོད་འཐབ་འཛིང་དང་དམའ་འབེབས་ཚད་མེད་ཕོག་ཡོད་ལ། ནང་མི་བཙོན་འཇུག་དང་ངལ་རྩོལ་བསྒྱུར་བཀོད་ར་བར་བསྐྱོད་དགོས་བྱུང་བ་སོགས་བསམ་ཡུལ་ལས་འདས་པ་ཞིག་བྱུང་ཡོད། ལོ་རབས་70འི་ནང་རྒྱ་ནག་ལ་སྲིད་ཇུས་ཅུང་གུ་ཡངས་བྱུང་བའི་མཚམས་སུ། རྒྱ་ནག་གི་མེ་ཏོག་བུམ་པ་ཞེས་འབོད་པའི་ཆབ་སྲིད་གྲོས་ཚོགས་སོགས་ཚན་པའི་གོ་གནས་ཐོག་ཡོད་མུས་དང་། དེ་ནས་རིམ་པས་སླར་ཡང་གདན་ས་བསམ་སྡིངས་དུ་ཕེབས་ཏེ། སྔར་གྱི་མཛད་རྗེས་ཀྱི་འཕྲོ་བསྐྱངས་གནང་ནས་ཡོད་རུང་། ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་གཞུང་ཕྱོགས་ཀྱི་དམ་དྲག་ཡོད་པའི་ཐོག་བཙན་བྱོལ་དུ་མུ་མཐུད་བཞུགས་པའི་བོད་ཀྱི་བླ་ཆེན་རྣམ་པའི་མཛད་འཕྲིན་རྒྱས་བཞིན་པ་ལྟ་བུ་བྱུང་མེད་ལ། གོ་སྐབས་ཀྱང་བྱུང་མེད་པ་རེད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་སྒྲིག་ཞུས་པ་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་ལྟ་བ་ཡག་བྱུང་། ད་བདེ་མོ་བཞུགས།